དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ། ཉེ་ཆར་ཨ་མི་རི་ཁས་ཨི་རན་གྱི་དམག་སྤྱི་ཁ་སིམ་སུ་ལི་མ་ནི་རྐྱེན་ལམ་དུ་བཏང་པའི་གནས་ཚུལ་འདིའི་རྗེས་སུ། ཨི་རན་གྱིས་ཨ་མི་རི་ཁ་ལ་རྒོལ་ལན་སློག་རྒྱུའི་ཉེན་བརྡ་ཞིག་རིམ་པ་བཏང་པ་གཞིར་བཟུང་། གཟའ་ལྷག་པའི་སྔ་དྲོའི་ཐོ་རངས་ཙམ་ལ་ཨི་རན་གྱིས་ཨི་རག་གི་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཁའི་དམག་སྒར་གཉིས་ཀྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཨི་རན་གྱི་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་འདི་དག་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་ནུབ་ཕྱོགས་ཀི་ལོ་མི་ཊར་60་ཙམ་གྱི་སར་ཡོད་པའི་ཨལ་ཨ་སад་དམག་སྒར་དང་། གཉིས་པ་དེ་ཨི་རག་གི་བྱང་ཕྱོགས་སུ་ཁུར་དི་མི་རིགས་རང་སྐྱོང་མངའ་ཁུལ་གྱི་ཆ་ཤས་ཨེར་བིལ་དུ་བྱུང་ཡོད་པ་རེད། ཨི་རན་གྱིས་ཨ་མི་རི་ཀའི་དམག་སྒར་གཉིས་ཀྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་པ་འདི་དག་ནི། ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཁས་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་རྒྱལ་སྤྱིའི་གནམ་ཐང་དུ་ཨི་རན་གྱི་དམག་སྤྱི་ཁ་སིམ་སུ་ལི་མ་ནི་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་བསད་པའི་རྗེས་སུ། ཁོང་གི་ཕུང་མཆོད་མཛད་སྒོའི་ཆུ་ཚོད་འགའ་ཞིག་ཙམ་གྱི་རྗེས་སུ་གནས་ཚུལ་འདི་དག་བྱུང་ཡོད་པ་རེད། ཨི་རན་གྱིས་ཨ་མི་རི་ཀའི་དམག་སྒར་གྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདི་དག་བྱུང་བའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཨི་རན་གྱི་གཏོར་རྒོལ་འདི་དག་གིས་ད་ལྟའི་བར་དུ་ཨ་མི་རི་ཀའི་དམག་མིའི་ཐོག་ལ་འཆི་རྨས་ཀྱི་གནོད་སྐྱོན་གང་ཡང་བྱུང་མི་འདུག་ཅེས་གསུངས་ཡོད་པ་དང་། དེ་རིང་གཟའ་ལྷག་པའི་སྔ་དྲོ་གནས་ཚུལ་འདིའི་ཐོག་ལ་སྲིད་འཛིན་གྱིས་རྒྱལ་ཡོངས་གསུང་བཤད་ཅིག་གནང་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། དེར་བརྟེན། ཉེ་ཆར་ཨ་མི་རི་ཁས་ཨི་རན་གྱི་ཆེས་མཐོའི་དམག་སྤྱི་ཞིག་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་བསད་པའི་རྗེས་སུ། ཨི་རན་རྒྱལ་ཡོངས་ཀྱི་ནང་ལ་མི་མང་གིས་ཁོང་ལ་མྱ་ངན་གུས་འདུད་རྒྱ་ཆེ་བྱས་ཡོད་པ་དང་། ཨི་རན་གྱི་འགོ་ཁྲིད་ཚོས་ཨ་མི་རི་ཀ་ལ་རྒོལ་ལན་སློག་རྒྱུའི་སྡིགས་སྐུལ་བྱེད་བཞིན་པ་དང་དུས་མཚུངས། ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་ཛ་དྲག་དོན་རྐྱེན་འདི་མཇུག་འབྲས་ཇི་ཡོང་ངེས་གཏན་མེད་པའི་ཐད་ལ་ཕྱོགས་མང་པོ་ཞིག་གིས་བློ་འཚབ་ཡང་བྱེད་བཞིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨི་རན་གྱི་རྒྱལ་ས་ཐེ་རན་དུ་མི་མང་སྟོང་ཕྲག་མང་པོས་གདུང་སེམས་དྲག་པོའི་ངང་ནས་དམག་སྤྱི་ཁ་སིམ་སུ་ལི་མ་ནི་གི་ཆེད་དུ་མྱ་ངན་གུས་འདུད་དང་ཕུང་མཆོད་བྱེད་སྒོའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཉེ་ཆར་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཨི་རག་གི་དྲག་འཐབ་ཡུལ་དམག་ཞིག་གིས་ཨི་རག་གི་རྒྱལ་ས་སྦག་དཱད་དུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཐོག་ལ་གཏོར་རྒོལ་བྱས་པའི་གནས་ཚུལ་ཞིག་ཐོན་པའི་ཉིན་ཤས་ཀྱི་རྗེས་སུ། ཕྱི་ཚེས་3་རེས་གཟའ་པ་སངས་ཀྱི་ཉིན་མོ། ཨི་རག་གི་རྒྱལ་ས་སྦག་དཱད་ཀྱི་རྒྱལ་སྤྱིའི་གནམ་ཐང་དུ་ཨ་མི་རི་ཁས་གནམ་ཐོག་ནས་གཏོར་རྒོལ་བྱས་ཏེ། ཨི་རན་གྱི་དམག་སྤྱི་ཁ་སིམ་སུ་ལི་མ་ནི་དང་ཁོང་གི་མཉམ་དུ་ཡོད་པའི་མི་སྣ་དེ་དག་སྲོག་སྐྱོན་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་དམག་སྤྱི་སུ་ལི་མ་ནི་བསད་པ་འདི་ཡིས་ཨ་མི་རི་ཀའི་ཐོག་ལ་གནོད་སྐྱོན་གྱི་ཉེན་ཁ་འབྱུང་ཉེན་ཡོད་པ་ཞིག་སྔོན་འགོག་བྱས་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། He was plotting attacks against Americans, but now we've ensured ཁོང་གིས་ང་ཚོ་ཨ་མི་རི་ཀའི་ཐོག་ལ་དྲག་རྒོལ་བྱེད་རྒྱུའི་ངན་ཇུས་བཤམས་ཡོད་ཀྱང་། ད་ཆ་ང་ཚོས་གནོད་འཚེ་དེ་རྩ་མེད་བཀག་འགོག་བྱས་པ་ཡིན། ངས་གནས་ཚུལ་བྱུང་བཞིན་པ་ཆ་ཚང་ཤེས་རྟོགས་མེད་ཀྱང་། ཁོང་གིས་དྲག་རྒོལ་ཚབས་ཆེ་ཞིག་བྱེད་རྒྱུའི་འཆར་གཞི་དེ་སྔོན་འགོག་བྱས་པ་ཡིན། And we got him. འོན་ཀྱང་། ཨི་རན་གྱི་དམག་སྤྱི་སུ་ལི་མ་ནི་གི་བཀོད་སྒྲིག་འོག་ལ་ཨ་མི་རི་ཀར་དྲག་རྒོལ་ཚབས་ཆེ་ཞིག་བྱེད་འཆར་ཡོད་པའི་གནས་ཚུལ་དེར། ཁུངས་སྐྱེལ་ར་སྤྲོད་ཁ་གསལ་ཞིག་ཡོད་མིན་གྱི་ཐད་ལ་བློ་དོགས་བྱེད་མཁན་ཡང་ཡོད་པ་དང་། དོན་རྐྱེན་འདི་ཡིས་ཨ་མི་རི་ཀའི་ཐོག་ལ་གནོད་འཚེའི་ཉེན་ཁ་ཆེན་པོ་ཞིག་བཟོས་ཡོད་པའི་བློ་འཚབ་བྱེད་མཁན་ཡང་ཡོད་པ་རེད། དེ་ལྟར་ན་ཡང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས། ཨ་མི་རི་ཀས་དུས་ཐོག་ཏུ་གཏོར་རྒོལ་འདི་བྱས་ཏེ་ཉེན་ཁ་སྔོན་འགོག་བྱས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མའིག་ཕོམ་ཕེ་ཡོ་གིས་གསུངས་དོན། Senior leaders who had access to all of the intelligence. ཨ་མི་རི་ཀའི་མཐོ་རིམ་མི་སྣ་ཁག་གི་ཁྲོད་དུ་གསང་བའི་གནས་ཚུལ་མཁྱེན་རྟོགས་བྱུང་བ་ཚོས་གནས་ཚུལ་འདིའི་ཐད་ལ་བློ་དོགས་བྱེད་ཀྱི་ཡོད་མ་རེད། ཨ་མི་རི་ཀའི་གཞུང་གིས་གསང་བའི་གནས་ཚུལ་དཔྱད་ཞིབ་བྱས་པ་ཁག་ནས་ཤེས་རྟོགས་བྱུང་གསལ་ལྟར་ན། དམག་སྤྱི་སུ་ལི་མ་ནི་གི་ངན་ཇུས་ལྐོག་གཤོམ་དང་འཇིགས་སྐུལ་གྱི་ལས་འགུལ་དེ་དག་མུ་མཐུད་ནས་སྤེལ་བཅུག་པ་ཡིན་ན། ཨ་མི་རི་ཀའི་ཐོག་ལ་ད་དུང་ཡང་གནོད་འཚེའི་ཉེན་ཁ་ཇེ་ཆེར་འགྲོ་གི་ཡོད་པ་ཤེས་རྟོགས་བྱུང་། རེས་གཟའ་ཟླ་བའི་ཉིན་མོ་ཨི་རན་གྱི་རྒྱལ་ས་ཐེ་རན་དུ་ཨི་རན་གྱི་ཆེས་མཐོའི་དབུ་ཁྲིད་ཨ་ཡ་ཐོ་ལ་ཨ་ལི་ཁ་མེ་ནི་དང་། སྲིད་འཛིན་ཧ་སན་རུ་ཧ་ནི་གཙོས་པའི་ཞི་དྲག་གི་དཔོན་རིགས་ཁག་དང་མི་མང་ཁྲི་ཚོ་བརྒལ་བ་ཡིས། དམག་སྤྱི་ཁ་སིམ་སུ་ལི་མ་ནི་གི་ཆེད་དུ་མྱ་ངན་གུས་འདུད་ཀྱི་བྱེད་སྒོའི་ནང་ལ་མཉམ་ཞུགས་གནང་བའི་གནས་ཚུལ་རྣམས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་རྒྱང་སྲིང་བྱས་ཡོད་པ་དང་། དམག་སྤྱི་སུ་ལི་མ་ནི་གི་ཕུང་པོའི་མདུན་དུ་ཆེས་མཐོའི་དབུ་ཁྲིད་ཨ་ཡ་ཐོ་ལ་ཁ་མེ་ནི་མཆོག་གིས་གདུང་སེམས་དྲག་པོའི་རྣམ་འགྱུར་སྟོན་པ་དང་། མང་ཚོགས་ཀྱིས་ཀྱང་ཨ་མི་རི་ཀར་དགྲ་ལན་སློག་རྒྱུའི་སྐད་འབོད་སོགས་བྱས་ཏེ། ཉིན་གྲངས་གསུམ་གྱི་རིང་ལ་རྒྱལ་ཡོངས་མྱ་ངན་སྲུང་བརྩི་ཞུས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་བཞིན་དུ། གཟའ་འཁོར་འདིའི་ནང་ལ་གྲོས་ཚོགས་སུ། སྲིད་འཛིན་གྱིས་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་ཨི་རན་དང་དམག་འཐབ་བྱེད་རྒྱུའི་ནུས་པ་དེ་ཚོད་འཛིན་བྱེད་རྒྱུར་དམིགས་པའི་གྲོས་གཞི་ཞིག་གི་ཐོག་ལ་འོས་བསྡུ་གནང་འཆར་ཡོད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཆག་ཤུ་མར་གྱིས་གསུངས་དོན། At times like this, ད་ལྟའི་དུས་སྐབས་འདི་ལྟ་བུའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྲིད་འཛིན་གྱི་དབང་ཆར་ཚོད་འཛིན་བྱས་ཏེ། དམག་འཁྲུག་དང་ཞི་བའི་གནད་དོན་གྱི་ནང་ལ་གྲོས་ཚོགས་ཀྱི་རྩ་ཁྲིམས་ཀྱི་འགན་དབང་དེ་དག་དང་ལེན་དང་ནན་བརྗོད་བྱེད་རྒྱུ་གལ་ཆེན་པོ་རེད། འོན་ཀྱང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཞིག་གིས་དམངས་གཙོ་ཚོགས་པའི་འཐུས་མི་ཚོས་རྒྱལ་ཁབ་ཀྱི་བདེ་དོན་གྱི་ཚབ་ལ་ཚོགས་པའི་ཁེ་ཕན་སྒྲུབ་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་མིཆ་མེ་ཁོ་ནལ་གྱིས་གསུངས་དོན། Can we not at least wait until we know the facts? ང་ཚོས་གནས་ཚུལ་ཆ་ཚང་བ་ཞིག་ཁ་གསལ་མ་བྱུང་བར་དུ་ངང་སྒུག་གནང་སྟེ། ཚོགས་པའི་ཕྱོགས་རིས་མ་ཡིན་པར་རྒྱལ་ཁབ་ཀྱི་ཆིག་སྒྲིལ་གྱི་ཐོག་ལ་བསམ་ཤེས་གནང་རོགས། 5 minutes. རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་ ཁོང་གིས་ཨི་རན་དང་མཉམ་དུ་དམག་འཁྲུག་བྱེད་འདོད་མེད་ཅེས་དང་། འོན་ཀྱང་གལ་སྲིད་ཨི་རན་གྱིས་ཨ་མི་རི་ཀར་ཡ་ལན་ཚུར་རྒོལ་ཞིག་བྱས་ཚེ། ཨ་མི་རི་ཀས་ཨི་རན་གྱི་རིག་གཞུང་བསྟི་གནས་ཁག་ཐེ་བའི་རྩ་ཆེའི་བསྟི་གནས་ཁང་ཁག་གི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་སྡིགས་སྐུལ་གནང་ཡོད་པ་རེད། འོན་ཀྱང་ཁ་སང་གཟའ་མིག་དམར་གྱི་ཉིན་མོ་དམག་སྤྱི་ཁ་སམ་སུ་ལེ་མ་ནི་གི་འཁྲུངས་ཡུལ་ཁར་མན་ས་གནས་སུ་མི་མང་སྟོང་ཕྲག་མང་པོས་ཁོང་གི་ཕུང་ཆོག་གི་ནང་ལ་ཞུགས་ནས་མྱ་ངན་གུས་འདུད་ཞུས་པའི་ཉིན་མོ་དེར། ཨི་རན་གྱི་ཕྱི་སྲིད་བློན་ཆེན་ཇ་ཝད་ཟ་རིབ་ཀྱིས་མངའ་ཁུལ་གྱི་མཁས་པའི་བགྲོ་གླེང་གླེང་སྟེགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། ཨ་མི་རི་ཀར་ཉེན་བརྡ་གསར་པ་ཞིག་བཏང་ཡོད་པ་རེད། ایالات متحده ཨ་མི་རི་ཀའི་བྱ་སྤྱོད་ཚབས་ཆེན་འདི་ལ་ཁོང་ཚོར་ནད་ཟུག་ཆེ་ཤོས་ཕོག་རྒྱུའི་དུས་ཚོད་དང་ས་གནས་ཤིག་ཏུ་ང་ཚོས་ཡ་ལན་ངེས་གཏན་ཞིག་སློག་རྒྱུ་ཡིན། མཐའ་དོན་དུ་ཕྱི་ལོ་2015འི་ནང་ལ་ཨ་མི་རི་ཀ་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ལྔ་ཡིས་ཨི་རན་དང་མཉམ་དུ་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ལས་གཞིར་ཚོད་འཛིན་བྱེད་རྒྱུ་དང་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུར་དམིགས་པའི་གྲོས་མཐུན་ཞིག་བཞག་པ་འདི་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱིར་འཐེན་གནང་བ་ནས་བཟུང་ཡུལ་གཉིས་ཀྱི་བར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པ་རེད། ཉེ་བའི་ཆར་ཕྱི་ལོ་2019འི་ལོ་མཇུག་ཕྱི་ཟླ་12པའི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དྲག་འཐབ་པའི་ཡུལ་དམག་ཞིག་གིས་ཨི་རག་ཏུ་ཡོད་པའི་ཨ་མི་རི་ཀའི་དམག་སྒར་གྱི་ཐོག་ལ་གཏོར་རྒོལ་བྱས་ཏེ། ཨ་རི་གཞུང་གི་ལས་བྱེད་ཞིག་སྲོག་སྐྱོན་བྱུང་བའི་རྐྱེན་གྱིས་ཨ་མི་རི་ཀས་ཡུལ་དམག་དེའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། དེ་ནས་ཨི་རག་གི་རྒྱལ་ས་སྦག་དཱད་དུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཁང་གི་མདུན་དུ་ཡུལ་དམག་དེའི་ཚོགས་མི་ཚོས་ངོ་རྒོལ་བྱས་པའི་རྗེས་སུ། ཕྱི་ལོ་གསར་པ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་3གྱི་ཉིན་མོ་ཨ་མི་རི་ཀས་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་རྒྱལ་སྤྱིའི་གནམ་ཐང་དུ་ཨི་རན་གྱི་དམིགས་བསལ་དཔུང་སྡེ་ཁུར་ཌི་ཕོར་སི་ཞེས་པའི་བཀོད་འདོམས་དམག་སྤྱི་ཁ་སམ་སུ་ལེ་མ་ནི་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་སྲོག་སྐྱོན་བཏང་བའི་གནས་ཚུལ་དེ་བྱུང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་འབྱུང་བ་མེའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བཞིན་པ་དེ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་ཉེ་ལམ་ཟླ་བ་གསུམ་ལྷག་ཙམ་གྱི་རིང་ལ་འབྱུང་བ་མེའི་གནོད་སྐྱོན་ཚབས་ཆེ་བྱུང་སྟེ། སྣོད་བཅུད་སྲོག་ཆགས་དང་མིའི་མཁར་དངོས་ས་གཞིས་རྒྱ་ཆེར་གནོད་སྐྱོན་ཆེན་པོ་བྱུང་ནས། ད་ལྟ་ཡང་མེ་གསོད་ལས་མི་སྟོང་ཕྲག་མང་པོས་གནམ་གཤིས་འགྱུར་འགྲོས་དང་བསྟུན་ནས་མེའི་གནོད་འཚེ་འཇགས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་དང་མི་མང་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་ལ་གསུང་འཕྲིན་ཞིག་བསྩལ་བའི་ནང་། མཛེས་སྡུག་ལྡན་པའི་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་འདིའི་རི་ལུང་ནགས་གསེབ་ལ་འབྱུང་བ་མེའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བཞིན་པ་འདི་ལ་ངོས་ནས་སྲིད་བློན་ཉིད་དང་ཨོ་སི་ཀྲི་ལི་ཡའི་མི་མང་ཚོ་ལ་སེམས་གསོ་གཏིང་ཟབ་ཞུ་བཞིན་ཡོད་ཅེས་དང་། འབྱུང་བ་མེའི་གནོད་འཚེ་འཇིགས་སུ་རུང་བ་ཞིག་འབྱུང་བཞིན་པའི་ནང་ལ། རི་དྭགས་སྲོག་ཆགས་མང་པོའི་ཚེ་སྲོག་འཇིག་པའི་གནས་སྟངས་འདི་ལ་གདོང་ལེན་བྱེད་བཞིན་པའི་མེ་གསོད་ལས་མི་དང་དང་བླངས་པ་མི་སྒེར་གྱི་སྙིང་སྟོབས་འདི་ཡིས་གཞན་ཚང་མ་ལ་སེམས་འགུལ་ཆེན་པོ་ཞིག་བསྐྲུན་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཡུལ་འདིའི་ནང་ལ་ད་བར་བྱུང་མྱོང་མེད་པའི་འབྱུང་བའི་གནོད་འཚེ་འདིའི་རྐྱེན་གྱིས་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ལུས་ནང་མི་ཚོ་དང་། དེ་བཞིན་མི་མང་སྟོང་ཕྲག་མང་པོ་སྡོད་གནས་ཁང་ཁྱིམ་དང་བྲལ་བ་ཚོར་ངོས་ནས་སེམས་གསོ་གཏིང་ཟབ་ཞུ་བཞིན་ཡོད་ཅེས་དང་། ད་རེས་འབྱུང་བའི་གནོད་འཚེ་བྱུང་བ་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རོགས་རམ་དང་རྒྱབ་སྐྱོར་རྒྱ་ཆེ་བྱེད་བཞིན་པ་དེས་མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། ཡང་བོད་མི་དང་འབྲེལ་བའི་གནས་ཚུལ་ཞིག་ལ། ཉེ་ཆར་བཞུགས་སྒར་དུ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་འདིའི་སྐོར་གཟིགས་རོགས་གནང་། ཡང་བོད་མི་དང་འབྲེལ་བའི་ཡིད་སྐྱོའི་གནས་ཚུལ་ཞིག་ལ། སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དགོངས་པ་རྫོགས་པའི་གནས་ཚུལ་ཐོན་འདུག་དེ་ཡང་རིན་པོ་ཆེའི་བླ་བྲང་བཞུགས་སྒར་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་ནས་གསལ་བསྒྲགས་ཤིག་སྤེལ་དོན་དུ། སྐྱབས་རྗེ་དགའ་བྱེད་ཁམས་སྤྲུལ་འཇམ་དབྱངས་དོན་གྲུབ་རིན་པོ་ཆེ་མཆོག་ཉེ་ཆར་བོད་རྒྱལ་ལོ་2146བོད་ཟླ་11གི་ཚེས་4དང་། ཕྱི་ལོ་2019ལོའི་ཕྱི་ཟླ་12པའི་ཚེས་30ཉིན་མོ་སྐུ་ཚེ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ནས་ཐུགས་དམ་ལ་བཞུགས་པའི་དུས་རིང་དེ་ལ་ད་བར་གསང་རྒྱ་ཞུས་པའི་རྗེས། དེ་རིང་ཐུགས་དམ་གསང་རྒྱ་ལས་གྲོལ་ནས་དཔལ་རྡོ་རྗེ་སེམས་དཔའི་ཆོ་གའི་ཐོག་ནས་ཚོགས་མཆོད་ཕུལ་བཞིན་དུ། དད་ལྡན་སློབ་འབངས་ཡོངས་ནས་སྐྱབས་རྗེ་བདེ་བར་གཤེགས་པ་གང་གི་བར་ཆད་ཞི་ནས་སླར་ཡང་སྤྲུལ་པའི་ཟླ་ཞལ་མྱུར་དུ་བཞེས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བའི་ཐུགས་སྨོན་གནང་སྐྱོང་ཡོང་བ་ཞུ་ཞེས་འཁོད་ཡོད་པ་རེད། དེ་ཡང་གནས་ཚུལ་ཐོན་གསལ་ལྟར། ཞིང་གཤེགས་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་ནི་1928ཀྱི་ཕྱི་ཟླ་12པའི་ཚེས་29འི་ཉིན་མོ་བོད་མདོ་ཁམས་ལི་ཐང་དུ་སྐུ་འཁྲུངས་པ་དང་། 1959ལོ་ལ་བོད་ཀྱི་ནང་ལ་དུས་ཟིང་གི་རྗེས་སུ་བཙན་བྱོལ་དུ་ཕེབས་ནས། 1961ཙམ་ནས་བཙན་བྱོལ་བོད་གཞུང་གི་ནང་ལ་གཞུང་ཞབས་ཕྱག་ལས་གནང་ཡོད་པ་རེད། ལྷག་པར་དུ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་གནས་སྟངས་གཉན་འཕྲང་ཆེ་བའི་དུས་སྐབས་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་མགོན་པོ་མཆོག་གི་བཀའ་དགོངས་ལྟར་སྐུ་ཚེ་ཧྲིལ་པོར་ལུགས་གཉིས་ཀྱི་སྒོ་ནས་བོད་བསྟན་སྲིད་སྤྱིའི་ཕན་བདེའི་སླད་ལ་ལྷག་བསམ་རྣམ་དག་གི་མཛད་ཁུར་ཆེ་བཞེས་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་དབང་གི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཚོས་གསུང་ཆོས་ཞུས་པའི་སྙིང་པོ་དེ་ནི། བཀའ་གསུང་རྣམས་སེམས་སུ་བཅངས་ནས་ལག་ལེན་བསྟར་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། དེ་ཡང་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཉེ་ཆར་ཕྱི་ཟླ་དང་པོའི་ཚེས་2་ཀྱི་ཉིན་མོ་དུས་འཁོར་གསུང་ཆོས་ར་བའི་ནང་ལ། བོད་མི་སེར་སྐྱ་ཕོ་མོ་གཙོས་པའི་འཛམ་གླིང་གི་ཡུལ་གྲུ་70་མིན་ཙམ་ནས་ཕེབས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་3་ལྷག་ཙམ་ཞིག་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་ཆོས་འབྲེལ་གྱི་ཐོག་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་ལག་ལེན་37་མའི་གསུང་ཆོས་ཀྱི་ཐོག་ནས་ཉི་མ་ལྔའི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་ཆོས་ཀྱི་སྤྱི་བཤད་ཀྱི་ནང་དུ། སངས་རྒྱས་ཀྱི་ཆོས་དེ་གཙོ་བོ་པཱ་ལི་དང་ལེགས་སྦྱར་གྱི་སྐད་དུ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་རྗེས་འཛིན་ཉམས་ལེན་དང་དར་ཁྱབ་ཆེན་པོ་བྱུང་བ་འདི་དག་རིམ་བཞིན་དེང་སྐབས་ཀྱི་དུས་སུ་ཡང་ནུབ་ཕྱོགས་པའི་ཡུལ་ཁག་གི་ནང་ལ་ཤེས་ཡོན་པ་དང་ཚན་རིག་པ་ཚོས་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ལ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ལྟ་གྲུབ་རྒྱ་ཆེ་གཏིང་ཟབ་ཡོད་པ་འདི་དག་ལ་ཆོས་ཕྱོགས་ཀྱི་དད་པ་ཙམ་མ་ཡིན་པར་ཤེས་ཡོན་སློབ་གཉེར་གྱི་དོ་སྣང་ཆེན་པོ་བྱེད་བཞིན་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྗེས་འཛིན་པ་རྣམས་ཀྱིས་ཆོས་ཤེས་ནས་དད་པ་དང་ཉམས་ལེན་འཕེར་བ་ཞིག་བྱ་རྒྱུ་འདི་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། བཅོམ་ལྡན་འདས་ཀྱིས་ལོ་2500་གོང་ལ་ཡ་ངའི་བསྟན་པ་བྱང་ནས་བྱང་དུ་དར་གྱི་རེད་ཟེར་ནས་གསུངས་ཡོད་རེད། དེ་བདེན་པ་རེད། རྒྱ་གར་གྱི་བྱང་བོད་བྱས། བོད་ཀྱི་བྱང་སོག་པོ་བྱས། ད་ང་ཡང་བསམ་བློ་འདི་འཁོར་རེད། ད་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ལྷོ་ནས་ལྷོ་ལ་དར་ཡག་གི་དེ་འདྲའི་ཅིག་གི་ད་ཡོད་པའི་ཚོར་ཞིག་འདུག་དེ་ནས་ཕྱི་ཟླ་དང་པོའི་ཚེས་3་གྱི་ཉིན་མོ་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་བའི་སྐབས། གནས་མཆོག་རྡོ་རྗེ་གདན་འདི་ནི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པའི་གནས་དེ་ཡིན་པའི་བྱིན་རླབས་དང་། དཔལ་ནཱ་ལེནྡྲའི་མཁས་གྲུབ་དུ་མ་དང་བཅས་པའི་སངས་རྒྱས་ཀྱི་བསྟན་པ་ལ་སྨན་པའི་མཛད་རྗེས་རླབས་ཆེན་དེ་དག་ལ་བརྟེན་ནས། དེང་སྐབས་ཀྱི་དུས་འདིར་ཡང་ཕྱི་དངོས་པོའི་ཐད་ལ་དེང་རབས་ཀྱི་ཡར་རྒྱས་ཆེན་པོ་ཇི་ཙམ་སོང་ཡོད་ཀྱང་། ནང་སེམས་ཀྱི་བདེ་སྐྱིད་དང་ཞི་བདེ་བག་ཕེབས་བསྐྲུན་རྒྱུར། ནང་པ་སངས་རྒྱས་པའི་ཆོས་འདི་ཡིས་ཆོས་ལུགས་གཞན་དང་མི་འདྲ་བའི་ཕན་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། གང་ལྟར་ཡིན་ནའི་སེམས་མ་སྐྱིད་པ་ཡོད་ན་དངོས་པོ་ཡར་རྒྱས་ག་ཚོད་ཡོད་ནའི་སྐྱིད་པ་གང་ཡང་མི་འདུག་ག་ད་དངོས་པོ་ཡར་རྒྱས་གཅིག་པོ་གིས་སེམས་ལ་ཆགས་སྡང་འཕེལ་ཡག་ཅིག་མ་གཏོགས་མི་འདུག་ག་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་ཀྱིས་བྱེད་ཀྱི་འདུག་ག་བྱས་ཙང་ཆགས་སྡང་གཉིས་དེ་ཨེ་ནི་རྒྱུ་དངོས་པོའི་འགྲོ་སོང་བཏང་ནས་ཆགས་སྡང་ཉུང་རུ་བཏང་ཞེ་སྡང་ཉུང་རུ་བཏང་ཡོད་མ་རེད། བྱ་ཁག་ཡོད་མ་རེད། སེམས་དུལ་ན་བདེ་སྐྱིད་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲ་ཡིན་དུས་སེམས་འདུལ་བྱེད་ཐབས་ཤེས་གཉིས་རེད་ཤག་བྱང་ཆུབ་སེམས་ཟེར་དེ་གིས་རང་གཅེས་འཛིན་མར་ཤུགས་ཆུང་རུ་བཏང་། གཞན་གཅེས་པར་འཛིན་པའི་བློ་དེ་ཡར་ཤུགས་སྤེལ་བྱས། དེ་ནས་ཕྱི་ཟླ་དང་པོའི་ཚེས་4འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུར་བཅར་བའི་སྐལ་ལྡན་མི་མང་རྣམས་ཐེ་བའི་འཛམ་གླིང་ཕྱོགས་གང་སར་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་གསུང་ཆོས་གསན་གཟིགས་གནང་མཁན་ཚོར་བླ་མའི་ངོས་ནས་ཕན་སེམས་ཀྱི་ཐུགས་འདུན་བཅངས་བཞིན་པ་དང་ཕྱོགས་མཚུངས། ཆོས་དད་ཅན་རྣམས་ཀྱིས་ཀྱང་ཀུན་སློང་བཟང་པོས་བློ་ཆོས་སུ་གཏད་པ་ཡིན་ན་བླ་མའི་བྱིན་རླབས་ཐོབ་ངེས་ཡིན་ཞེས་པའི་བཀའ་བཟང་པོ་ཕེབས་གནང་སྟེ། ཐེངས་འདིར་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འཕྲོ་སྐྱོང་དེ་མཛད་ཡོད་པ་རེད། བདེན་འཛིན་གཉིས་པོ་དེ་ཕར་རོགས་ཚུར་རོགས་རུ་བྱས་བྱས་འདུག་ཟེར་ནས། ད་དུས་ད་ལྟ་བར་དུ་གང་ལྟར་བདེན་འཛིན་གྱི་ཕྱིན་ཅི་ལོག་གི་བློ་དེ་དང་ཨ་ནི་རང་གཅེས་འཛིན་གྱི་བློ་དེ་ད་གང་ལྟར་ང་ཚོ་ད་དུས་ད་ལྟ་བར་དུ་འདོད་པ་བདེ་བ་རེད་དེ་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་གྱིས་མནར་ནས་ཡོང་བསྡད་ད་དེ་ཆགས་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་5འི་ཉིན་མོ་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་ལས་ནང་ཚན་ལྷག་པའི་ལྷ་རྗེ་བཙུན་མ་ནག་མོའི་བཀའ་དབང་བསྩལ་གནང་སྟེ། བྱང་ཆུབ་ཀྱི་སེམས་ཞེས་པ་འདི་ནི་སྙིང་རྗེས་སེམས་ཅན་གྱི་སྡུག་བསྔལ་སེལ་རྒྱུ་དང་ཕན་བདེ་སྒྲུབ་རྒྱུར་དམིགས་པའི་བསམ་པ་མཐར་ཐུག་དེ་ཡིན་ཞེས་བཀའ་གནང་སྟེ། རྗེ་བཙུན་མ་ནག་མོའི་བཀའ་དབང་བསྩལ་གནང་ཡོད་པ་རེད། དེ་ནས་ཐ་མ་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་ཐོག་མར་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་དུ་ཆོས་འབྲེལ་གྱི་མཛད་འཕྲིན་གྲུབ་པའི་རྗེས་སུ་གནས་མཆོག་རྡོ་རྗེ་གདན་དུ་ཉི་མ་ལྔའི་རིང་ལ་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་3་ལྷག་ཙམ་ཞིག་ལ་གསུང་ཆོས་དང་བཀའ་དབང་གི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་མཇུག་སྒྲིལ་གནང་སྟེ། ཆོས་ཞུ་བ་ཚོས་མགོན་པོ་མཆོག་གི་གསུང་ཆོས་བཀའ་དབང་གི་སྙིང་པོ་རང་རྒྱུད་སེམས་སུ་བཅངས་ནས་ཉམས་ལེན་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བཀའ་དྲིན་ཅན་གྱི་མཁན་སློབ་ཆོས་གསུམ་ད་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་ང་རང་ཚོ་ལ་ཡང་ལམ་སྟོན་གནང་བ་ནང་བཞིན་གྱི་ད་ཚད་མ་རིག་པའི་ཐོག་ནས་འདུག་གསུངས་ར་དེ་ད། དེ་རིང་ཁ་སང་དུས་ཚོད་ལ་ཡང་འཛམ་བུ་གླིང་འདི་སྒང་ལ་ནང་པ་མང་པོ་ཡོད་རེད་དེ། ཡིན་ནའི་པའི་ཆོས་དང་རྣམ་དཔྱོད་ཀྱི་ཤེས་རིག་གི་ཐོག་ནས་འདུག་དཔྱད་པ་བྱས་ནས་འགྲོ་ཡ་དེ་ཕལ་ཆེར་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད། ཅེས་གསུངས་ནས་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་བོད་གཅིག་པུ་མ་ཡིན་པར་ནང་པའི་ཡུལ་གྲུ་ཚང་མར་དར་ཁྱབ་འགྲོ་ངེས་ཡིན་པ་དང་ཕྱོགས་མཚུངས་འཛམ་གླིང་ཡོངས་སུ་རྣམ་དཔྱོད་ཅན་མི་མང་པོ་ཞིག་བོད་བརྒྱུད་ནང་ཆོས་ཀྱི་ཡིད་དབང་འཕྲོག་ནས་དོ་སྣང་སྦྱང་བརྩོན་བྱེད་བཞིན་པ་འདི་དག་བརྒྱུད་ནས། འགྲོ་བ་མང་པོའི་ཕན་བདེ་བསྒྲུབ་རྒྱུར་མགོན་པོ་མཆོག་གིས་ཐུགས་སྨོན་མཛད་བཞིན་པ་དང་ཕྱོགས་མཚུངས། ཆོས་ཞུ་བ་རྣམས་ཀྱིས་ཀྱང་དེ་མཚུངས་ཀུན་སློང་བཟང་པོ་དང་སྨོན་ལམ་བརྒྱབ་དགོས་པའི་བཀའ་སློབ་གནང་སྟེ། ཐེངས་འདིའི་ཆོས་འབྲེལ་གྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། རྫ་ཆུ་ཁ་རྫ་སྨད་དབོན་པོ་སྡེ་བའི་ནང་ལ་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་བོད་དོན་ལས་འགུལ་སྤེལ་བའི་རྐྱེན་གྱིས་བོད་མི་སེར་སྐྱ་མང་པོ་ཞིག་འཛིན་བཟུང་བཙོན་འཇུག་དང་ཆབ་སྲིད་ཀྱི་སློབ་གསོ་སྤེལ་ཡོད་པའི་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྫ་ཆུ་ཁ་རྫ་སྨད་དབོན་པོའི་སྐྱ་སེར་མང་པོ་བཀག་ཉར་དྲི་རྩད་དང་ཆབ་སྲིད་སློབ་གསོ་སྤྲད་འདུག་ཕྱི་ལོ་2019ཟླ་བ་11པའི་ཚེས་7དང་18 21བཅས་སོ་སོར་རྫ་སྨད་དབོན་པོ་སྡེ་བའི་ནང་དུ་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་འོག་བོད་མི་སྐྱ་སེར་མང་པོ་འཛིན་བཟུང་བཙོན་འཇུག་དང་ས་གནས་ལ་དམག་མི་འབོར་ཆེན་བཏང་སྟེ། བོད་མིའི་འགྲོ་སྡོད་སྤྱོད་གསུམ་གང་ཅིར་དམ་དྲག་ཆེན་པོ་བྱས་པའི་གནས་ཚུལ་ཐོན་ཡོད་པ་བཞིན། སྐབས་དེར་དམ་དྲག་གི་རྐྱེན་པས་ཞིབ་ཕྲའི་གནས་ཚུལ་རྒྱུས་ལོན་བྱེད་རྒྱུའི་ཐོག་འགོག་རྐྱེན་འཕྲད་ཡོད་ཀྱང་། ད་ལམ་གསར་དུ་ཤེས་རྟོགས་བྱུང་བ་ལྟར་ན། 2019ཕྱི་ཟླ་12ཀྱི་ཚེས་10ཙམ་བར་ཟླ་བ་གཅིག་དང་ཕྱེད་ཀ་ཙམ་རིང་བཀག་ཉར་དྲི་རྩད་བྱས་པ་མ་ཟད། དུས་ཡུན་དེའི་རིང་རྩམ་པ་མ་གཏོགས་གཞན་ཟས་རིགས་གང་ཡང་སྤྲད་མེད་པར་བཞག་ཡོད་པ་རེད་འདུག་དེའི་སྐོར་ཁུངས་ལྡན་གནས་ཚུལ་འབྱོར་ཡུལ་རྒྱ་གར་ལྷོ་ཕྱོགས་སེར་བྱེས་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་བྱམས་པ་ཡོན་ཏན་ལགས་ཀྱིས་འབྲེལ་ཡོད་འདྲ་པར་དང་བཅས་དེ་རིང་འདི་གར་གནས་ཚུལ་མཁོ་སྤྲོད་གནང་ཡོད། ད་དང་པོ་དེ་དམག་མི་ཕོན་ཆེན་ཅིག་འབྱོར་ནས་དེའི་རྗེས་སུ་ཅིག་མི་སྐྱ་དང་དེ་ནས་ཅིག་ད་གྲྭ་བ་དང་དེ་འདྲའི་གི་མི་30ནང་ཅིག་ཟླ་བ་གཅིག་ག་ལྷག་ཅིག་གི་རིང་ལ་དེ་ནས་རྒྱ་མི་གི་སྲིད་གཞུང་ཁོ་རང་གི་སྟེང་ལ་བཀག་ཡོད་ས་རེད། དེ་བཀག་ཉར་བྱས་ནས་ཅིག་ཁ་ལག་ཟ་ཡ་ཡིན་ན་ཅིག་རྩམ་པ་གཅིག་པོ་མ་གཏོགས་ཨ་ནི་གཞན་དག་ག་གེ་ཟ་མ་བཅུག་པ་བྱས་ནས་འདུག་སེ་ཅིག་རྩམ་པ་གཅིག་པོ་ཏོག་ཙམ་སྤྲད་ནས་ཨ་ནི་ཟླ་བ་གཅིག་ག་ལྷག་ཙམ་གི་རིང་ལ་བཀག་ཡོད་ས་རེད། ད་གཉིས་པ་དེ་ཡིན་པ་ཡིན་ན་ཡང་ཅིག་གྲྭ་བ་མང་པོ་ཅིག་ལ་ཨ་ནི་ད་བསམ་བློ་བཅོས་བསྒྱུར་གྱི་སློབ་གསོ་ཟེར་གྱི་དེ་ཚོ་ཅིག་ཉི་མ་རྟག་པར་ལ་དེ་ཕར་ལས་ཁུངས་ལ་འགྲོ་ནས་དེ་ནས་ཨ་ནི་ཅིག་ཚོགས་འདུ་ཚོགས་ཡ་དང་དེ་ལ་ཅིག་ཨ་ནི་ཁོང་ཚོ་གིས་ཅིག་ད་ལན་ཤར་མང་པོ་ཅིག་གིས་འདི་འདྲ་བྱས་ནས་ཅིག་བསམ་བློ་བསྒྱུར་བཀོད་ཀྱི་འདི་འདྲའི་གི་ཅིག་སློབ་གསོ་སྤྲད་ཡ་དང་འདི་འདྲ་བྱས་ནས་ཨ་ནི་ཟླ་བ་གཅིག་ག་ལྷག་ཙམ་ལ་ཡང་འདུག་སེ་བྱས་ཅིག་ཨ་ནི་ཁོང་ཚོ་དེ་ལས་འགུལ་སྤེལ་བཞག་ད་ལྟའི་ཆར་སྐབས་དེར་ངོ་རྒོལ་དོན་རྐྱེན་འོག་འཛིན་བཟུང་བཙོན་འཇུག་བྱས་པའི་དབོན་པོ་དགོན་པའི་གྲྭ་བ་ཀུན་གསལ་དང་རྟ་མེ། བསོད་བཀྲ། ཚུལ་ཁྲིམས། ཉི་མ་བཅས་དགེ་འདུན་པ་ལྔ་དང་མི་སྐྱ་ཆོས་རྒྱལ་དང་ཡོན་ཏན་བཅས་ཁྱོན་མི་སྣ་བདུན་འཛིན་བཟུང་བྱས་པ་དེ་དག་ཀྱང་ཐོག་མར་སེར་ཤུལ་རྫོང་ལ་ཁྲིད་ཡོད་པ་ཤེས་རྟོགས་བྱུང་ཡོད་ཀྱང་། དེའི་རྗེས་སུ་ནང་མི་ཐུག་འཕྲད་སོགས་གང་ཡང་བྱུང་མེད་པ་དང་། ཁོང་ཚོའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་པར་གྱུར་ཡོད་པར་འདུག་རྒྱ་གར་ལྷོ་ཕྱོགས་ཀྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།